མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་གནས་བརྟན་ཐིག་ནག་ཡན་གྱིས་བརྩམས་ཤིང་ངེས་དོན་རྒྱ་མཚོས་བོད་ཡིག་ཏུ་བསྒྱུར་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་ཐར་བ་སྤྲིན་དཀར་ལམ་རྙིང་གི་སྨད་ཆ་སྒྲོག་འདོན་ཞུ་ཡིན། སྨད་ཆའི་ལེའུ་67པ། རྒྱ་མཚོའི་སྙན་ངག་མཁན། དབྱར་གནས་གྲུབ་རྗེས་དགེ་འདུན་པ་མང་བོས་སངས་རྒྱས་བཅོམ་ལྡན་འདས་ལ་ཞུ་ཕྱག་བཙལ་ཏེ་དམ་པའི་ཆོས་འཆད་སྤེལ་བྱེད་དུ་ཕེབས་པར། བཅོམ་ལྡན་འདས་ཀྱི་སློབ་བུའི་ཁྲོད་ཀྱི་ཧ་ཅང་འཇོན་ནུས་ལྡན་ཞིང་ཆ་འཇོག་འཕེར་བའི་གནས་བརྟན་རྐང་པས་བཅོམ་ལྡན་འདས་ལ། ཁོང་རང་ཉིད་ཀྱི་ཕ་ཡུལ་དུ་ལོག་སྟེ་དེར་དམ་ཆོས་སྤེལ་རྒྱུའི་འཆར་གཞི་ཡོད་སྐོར་ཞུས། ཁོང་གི་འཁྲུངས་ཡུལ་ནི་ཤར་རྒྱ་མཚོའི་དབུས་ཀྱི་གྲོ་བཞིན་སྐྱེས་ཞེས་པའི་གླིང་ཕྲན་དེ་ཡིན། དེ་ནས་བཅོམ་ལྡན་འདས་ཀྱིས་སྨྲས་པ། ངའི་གོ་ཚོད་ལ་ཁྱེད་ཀྱི་ཕ་ཡུལ་ནི་ད་དུང་དཔལ་ཡོན་མ་དར་བའི་ཡུལ་ཞིག་སྟེ། ཡུལ་མི་མང་བོ་ཞིག་རང་བཞིན་གྱིས་གཏུམ་དྲག་ཆེ་ཞིང་འཚེ་བའི་འཁྲུག་རྩོད་བྱེད་པར་སྐད་གྲགས་ཡོད་པ་ཞིག་རེད་ཅེས་གོ་སོང་བས། ཁྱེད་ཕ་ཡུལ་དུ་དམ་ཆོས་འཆད་སྤེལ་བྱེད་པར་ཕེབས་རྒྱུ་ཡིན་ཞེས་པའི་དགོངས་ཚུལ་འདི། དུས་ལ་རན་པ་ཞིག་ཡིན་མིན་ད་དུང་ཐག་གཅོད་ཀྱིན་མི་འདུག་ཅེས་གསུངས་པར་གནས་བརྟན་རྐང་པས་ཞུས་པ། བཅོམ་ལྡན་འདས། ངའི་ཕ་ཡུལ་ད་དུང་ཤེས་ཡོན་མ་དར་བའི་ཡུལ་ཞིག་ཡིན་པར་བརྟེན། ང་དེར་དམ་ཆོས་སྤེལ་བར་འགྲོ་འདོད་བྱུང་། ངས་ཁོང་ཚོར་སྙིང་རྗེ་དང་འཚེ་མེད་ཞི་བའི་ཐབས་ལམ་ཁྱབ་སྤེལ་བྱེད་ཐུབ་ཀྱི་རེད་སྙམ། ང་ལ་བྱ་བ་ལམ་ལྷོང་ཡོང་བའི་ཡིད་ཆེས་ཡོད། ཅེས་ཞུས་པར་བཅོམ་ལྡན་འདས་ཀྱིས། གལ་ཏེ་ཁོང་ཚོས་ཁྱོད་ལ་སྐད་ལོག་བརྒྱབ་ཅིང་དམོད་མོ་བྱས་ན་ཇི་ལྟར་བྱེད། ཅེས་གསུངས་པར་གནས་བརྟན་རྐང་པས། བཅོམ་ལྡན་འདས། ཁོང་ཚོས་ང་ལ་རྡོ་དང་གད་སྙིགས་སོགས་ཀྱིས་གཞུ་གི་མེད་པས། དམོད་མོ་བྱས་པ་ལ་སྐྱོན་མེད། ཅེས་ཞུས་པར་བཅོམ་ལྡན་འདས་ཀྱིས། འོ་ན་ཁོང་ཚོས་ཁྱོད་ལ་རྡོ་དང་གད་སྙིགས་སོགས་ཀྱིས་གཞུས་ན་ཅི་བྱེད། ཅེས་གསུངས་པར། རྐང་པས། བཅོམ་ལྡན་འདས། ཁོང་ཚོས་ང་ལ་དབྱུག་པ་སོགས་ཀྱིས་རྡུང་རྡེག་གཏོང་གི་མེད་པས་དེ་ལ་ཡང་སྐྱོན་མེད། ཅེས་ཞུས་པར་བཅོམ་ལྡན་འདས་ཀྱིས། འོ་ན་ཁོང་ཚོས་ཁྱེད་ལ་དབྱུག་པ་སོགས་ཀྱིས་རྡུང་རྡེག་བཏང་ན་ཇི་ལྟར་བྱེད། ཅེས་གསུངས་པར། གནས་བརྟན་རྐང་པས་གད་མོ་ཞིག་བགད་དེ་ཞུས་པ། དེ་ལ་ཡང་སྐྱོན་མེད། ཁོང་ཚོས་ང་དམར་གསོད་གཏོང་གི་མེད་པས། ངས་ཞི་དུལ་གྱི་སྒོ་ནས་བརྩི་འཇོག་བྱེད་ཀྱི་ཡིན། ཞེས་ཞུས་པར་བཅོམ་ལྡན་འདས་ཀྱིས། འོ་ན་ཁོང་ཚོས་ཁྱོད་གསོད་རྩིས་བྱས་ན་ཇི་ལྟར་བྱེད། ཅེས་གསུངས་པར་རྐང་པས་ཞུས་པ། བཅོམ་ལྡན་འདས། ངས་ཁོང་ཚོས་དེ་ལྟར་བྱེད་ཀྱི་རེད་ནམ་ཡང་དྲན་གྱི་མེད། གལ་སྲིད་དེ་ལྟར་བྱེད་པའི་དབང་དུ་བཏང་ན་ཡང་། ང་རང་སྙིང་རྗེ་དང་འཚེ་མེད་ཞི་བའི་ལམ་གྱི་ཆེད་དུ་ཤི་བ་དེ་དོན་དང་ལྡན་པ་རེད་བསམ་གྱིན་ཡོད་ལ། དེ་ལྟར་བྱས་པ་དེས་སངས་རྒྱས་ཀྱི་ཆོས་ངས་ར་སྤྲོད་པར་ཡང་འགྲོ་གི་རེད་སྙམ། མི་ཐམས་ཅད་འཆི་རྒྱུ་ནི་གཏན་འཁེལ་བས། དམ་པའི་ཆོས་ཀྱི་ཆེད་དུ་འཆི་བ་ལ་བློ་འགྱོད་མི་འདུག་ལགས་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་བསྔགས་པ་དང་བཅས་སྨྲས་པ། རྐང་པོ། ཁྱེད་ཀྱི་དགོངས་ཚུལ་ཤིན་ཏུ་ལེགས། ཁྱེད་ལ་གྲོ་བཞིན་སྐྱེས་སུ་དམ་པའི་ཆོས་སྤེལ་བའི་སྙིང་སྟོབས་འདུག་དངོས་འབྲེལ་བྱས་ན་ངའི་དྲི་བ་འདི་དག་འདིར་བཞུགས་དགེ་འདུན་པར་ཕན་ཐོགས་ཡོང་ཕྱིར་དྲིས་པ་ལས། ཁྱེད་ཀྱི་འཇོན་ནུས་དང་འཚེ་མེད་ཞི་བའི་ཉམས་ལེན་ལ་ངའི་ངོས་ནས་དོགས་པ་ཙམ་ཡང་མེད་ཅེས་གསུངས། གནས་བརྟན་རྐང་པོར་མཚོན་ན། ཁོང་ནི་དེ་སྔོན་ཚོང་བ་ཞིག་སྟེ། ཁོ་རང་དང་ཁོ་རང་གི་བཟའ་ཟླའི་སྤུན་མཆེད་གཉིས་ཀྱིས་གྲོ་བཞིན་སྐྱེས་ནས་ཚོང་ཟོག་ཁྱེར་ཡོང་སྟེ། མཉན་ཡོད་ཀྱི་ཚོང་བ་ཚོར་ཚོང་འབྲེལ་བྱེད་ཀྱིན་ཡོད། ཁོང་གཉིས་འགྲུལ་བཞུད་སྐབས་གྲུ་གཟིངས་དང་གླིང་ག་རི་སོགས་སུ་ཡོང་གི་ཡོད་ཅིང་། ཉིན་ཞིག་ཁོང་གཉིས་ཀྱིས་མཉན་ཡོད་དུ་མཚོ་ཐོག་སྐྱེལ་འདྲེན་གྱི་དངོས་ཟོག་སྒུག་བསྡད་པར། ཚོང་བ་གང་བོ་དགེ་སློང་གི་ཚོགས་སྡེ་ཞིག་བསོད་སྙོམས་སུ་ཕེབས་པ་དང་མཇལ། དགེ་སློང་དེ་དག་གི་ཞི་འཇམ་བག་ཕེབས་ཀྱི་སྤྱོད་ལམ་དེས་རྐང་པོའི་ཡིད་དབང་རབ་ཏུ་འཕྲོག་པས། ཁོང་རྒྱལ་བྱེད་ཚལ་དུ་བཅོམ་ལྡན་འདས་ཀྱི་གསུང་ཆོས་ཞུ་བར་བཅར། གསུང་ཆོས་གྲུབ་རྗེས་རྐང་པོར་ཚོང་རྒྱག་རྒྱུའི་འདུན་པ་ཡེ་ནས་མེད་པར། དགེ་སློང་སྒྲུབ་འདོད་བྱུང་བས། ཁོང་ལ་ཅ་དངོས་གང་ཡོད་རང་གི་བཟའ་ཟླའི་སྤུན་མཆེད་ལ་སྤྲད་དེ། སངས་རྒྱས་ཀྱི་དགེ་འདུན་པའི་ཁོངས་སུ་རབ་ཏུ་བྱུང་། མི་རིང་བར་ཁོང་གི་ཉམས་ལེན་ལ་འཕེལ་རྒྱས་བྱུང་སྟེ། དགེ་རྒན་འཇོན་ནུས་ལྡན་པ་ཞིག་ཏུ་གྱུར་བས། ཁོང་ཀོ་ས་ལ་དང་མ་ག་དྷ་སོགས་སུ་ཆོས་འཆད་སྤེལ་གནང་བར་ཡང་ཡང་ཕེབས་མྱོང་། དེར་བརྟེན་དགེ་འདུན་པས་ཁོང་ཕ་ཡུལ་དུ་ཕེབས་ན་བྱ་བ་ལམ་ལྷོང་ཡོང་བའི་ཡིད་ཆེས་གནང་གི་ཡོད། ལོ་རྗེས་མའི་དཔྱིད་ཀ་དེར་སངས་རྒྱས་བཅོམ་ལྡན་འདས་ཤར་ཕྱོགས་སུ་བྱོན་པར། ཡངས་པ་ཅན་དང་ཙམ་པ་རུ་ཡུད་ཙམ་བཞུགས། དེ་ནས་ཁོང་རྒྱ་མཚོའི་ནང་དུ་བཞུར་བཞིན་པའི་གཙང་བོ་བརྒྱུད་དེ་བྱོན་རྗེས། མཚོ་འགྲམ་ནས་གསུང་ཆོས་ཀྱི་གདམས་པ་གནང་། ཉིན་ཞིག་བཅོམ་ལྡན་འདས་དང་འཁོར་དགེ་སློང་དག་མཚོ་འགྲམ་ནས་ཡར་བཞེངས་བཞུགས་པར། ཀུན་དགའ་བོས་ཞུས་པ། བཅོམ་ལྡན་འདས། ངས་རྒྱ་མཚོའི་རླབས་ལ་བལྟས་ཤིང་ ལབ་སྒྲར་ཉན་བཞིན་དབུགས་འབྱིན་རྔུབ་ལ་རྩེ་གཅིག་ཏུ་དམིགས་ཏེ། རང་སེམས་ད་ལྟའི་སྐད་ཅིག་ལ་གནས་ཐུབ་པ་བྱས་པས། ངའི་ལུས་སེམས་ལ་ཞི་བདེ་ཚད་མེད་པ་ཞིག་བྱུང་བ་དེ། རྒྱ་མཚོ་འདིས་ང་རང་གྲོངས་སོང་ངེར་བཟོས་སོང་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་འཐད་པའི་བརྡ་ལ་དབུ་གུག་ཙམ་གནང་། ཡང་སྐབས་ཤིག་དགེ་སློང་ཚོས་ཕེབས་མཚམས་བཞག་སྟེ་ཉ་བ་ཞིག་དང་གླེང་མོལ་བྱས། ཉ་བ་དེ་ནི་གཟུགས་རིང་ཞིང་ཕོ་ཉམས་དོད་ལ། ཉི་འོད་ཀྱིས་ཚིག་སྟེ་པགས་པ་ཡང་ལི་མའི་མདོག་ལྟ་བུར་འགྱུར་བ་ཞིག་རེད། ཀུན་དགའ་བོས་ཉ་བ་དེར་རྒྱ་མཚོའི་སྐོར་ལ་ཚོར་སྣང་གང་ཡོད་བཀའ་འདྲི་གནང་བར། ཉ་བ་དེས་ཀུན་དགའ་བོར་ཞུས་པ། ང་རྒྱ་མཚོར་དགའ་བའི་རྒྱུ་རྐྱེན་ཧ་ཅང་མང་། དང་པོ་ནི་མཚོ་འགྲམ་གྱི་བྱེ་མ་དེ་ཚོ་རིམ་གྱིས་མཚོ་ནང་ལ་ཐུར་དུ་ཟགས་ཡོད་སྟབས། ང་ཚོའི་གྲུ་གཟིངས་དང་ཉ་རྒྱ་སོགས་མཚོ་ནང་དུ་འགྲུལ་པར་གྲོགས་བྱེད། གཉིས་པ་ནི་རྒྱ་མཚོ་ནམ་ཡིན་ཡང་རང་སོར་གནས་པས་འཇུག་ངོགས་གང་ནས་འཚོལ་དགོས་པ་ཤེས་ཐུབ། གསུམ་པ་ནི། རྒྱ་མཚོ་ནམ་ཡང་མི་རོ་དང་མི་འགྲོགས་པས་མི་རོ་ཕྱིར་མཚོ་འགྲམ་ལ་གཡུག། བཞི་བ་ནི། ཆུ་མོ་གངྒཱ་དང་། ཡ་མུ་ན་དང་། ཨ་ཅི་ར་ཝ་ཏི་དང་། ས་ར་བུ་དང་། མ་ཧཱ་སོགས་གཙང་བོ་ཐམས་ཅད་རྒྱ་མཚོར་འདྲེས་པ་ན། དེ་ཚོའི་རང་མིང་རྒྱབ་ཏུ་སྐྱུར་བར་བྱེད་ལ། རྒྱ་མཚོས་ཀྱང་དེ་རྣམས་ངོས་ལེན་བྱེད། ལྔ་བ་ནི། གཙང་བོ་དེ་དག་ཉིན་མཚན་མེད་པར་རྒྱ་མཚོའི་ནང་འབབ་བཞིན་ཡོད་ན་ཡང་རྒྱ་མཚོའི་མཐོ་ཚད་རང་སོར་གནས། དྲུག་པ་ནི། རྒྱ་མཚོ་དུས་ནམ་གྱི་ཚེ་ན་ཡང་ཚྭ་ཁུ་ཡིན། བདུན་པ་ནི། རྒྱ་མཚོའི་ནང་ཡིད་དུ་འོང་བའི་བྱུ་རུ་དང་མུ་ཏིག་གི་ཨ་མ་སོགས། རིན་ཐང་གཞལ་དུ་མེད་པའི་རིན་པོ་ཆེའི་རིགས་ཤིན་ཏུ་མང་། བརྒྱད་པ་ནི། རྒྱ་མཚོ་ཞེས་པ་སྲོག་ཆགས་སྟོང་ཕྲག་མང་བོའི་སྐྱབས་ཡུལ་ཏེ། འདིའི་ནང་སྲོག་ཆགས་ཆེན་པོ་རིང་ཚད་ལ་ཁྲུ་བརྒྱ་ཕྲག་མང་བོ་ཡོད་པའི་ཚད་ཅན་ནས་བཟུང་། ཆུང་བ་ལ་ཁབ་མིག་དང་རྡུལ་ཕྲན་ཙམ་ཡན་ཆད་མང་བོ་གནས་ཡོད། དེར་བརྟེན་ང་རྒྱ་མཚོ་ལ་ཇི་ཙམ་གྱི་དགའ་བོ་ཡོད་པ་བཙུན་པ་ཁྱེད་ཀྱིས་རྟོགས་ཐུབ་ཀྱི་རེད་སྙམ་ཞེས་ཞུས། ཀུན་དགའ་བོས་ཉ་བ་དེར་ཡི་རང་དང་བཅས་ཏེ། ཕར་བལྟས་ཚོད་ལ་ཁོང་ནི་ཉ་བ་དཀྱུས་མ་ཞིག་ཏུ་སྣང་ནའང་། ཁོང་གིས་གང་གསུངས་པ་དེ་དག་སྙན་ངག་པ་ཞིག་གི་གསུང་དང་འདྲ་བས། ཀུན་དགའ་བོས་བཅོམ་ལྡན་འདས་ལ་ཞལ་ཕྱོགས་ཏེ་ཞུས་པ། ཉ་བ་འདིས་རྒྱ་མཚོ་ངག་རྩལ་ལྡན་པའི་ངང་ཅི་འདྲའི་བསྔགས་བརྗོད་སྙན་མོ་ཞིག་གནང་སོང་ཨང་། ང་རང་བྱང་ཆུབ་ཀྱི་ལམ་ལ་ཇི་ལྟར་སྤྲོ་སྣང་ཡོད་པ་བཞིན་ཁོང་གིས་རྒྱ་མཚོ་ལ་དེ་ལྟར་དགའ་བོ་བྱེད་ཀྱིན་འདུག། དེས་ན་ངེད་ཅག་ལ་འདིའི་སྐོར་ནས་གདམས་པ་ཞིག་སྩལ་དུ་གསོལ་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་འཛུམ་ཙམ་གནང་ནས་བྲག་རྡོ་ཆེན་པོ་ཞིག་ལ་ཕྱག་མཛུབ་ཀེར་ཏེ་སྨྲས་པ། འོ་ན་ང་ཚོ་ཕར་གྱི་བྲག་རྡོའི་སྟེང་དུ་བསྡད་ནས་ངས་ཁྱེད་ཅག་ལ་བྱང་ཆུབ་ཀྱི་ལམ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དག་བཤད་ཞེས་གསུངས། དེ་ནས་ཉ་བ་དང་བཅས་ཁོང་ཅག་བཅོམ་ལྡན་འདས་ཀྱི་རྗེས་སུ་ཕེབས་ཏེ་ཚང་མ་སར་བསྡད་རྗེས། བཅོམ་ལྡན་འདས་ཀྱིས་གསུང་ཆོས་དབུ་བཙུགས་གནང་སྟེ་སྨྲས་པ། འུ་ཅག་གི་གྲོགས་པོ་ཉ་བ་ཁོང་གིས་ངོ་མཚར་ཅན་གྱི་རྒྱ་མཚོའི་ཁྱད་ཆོས་བརྒྱད་གསུངས་སོང་བ། ཇི་བཞིན་ངས་ཀྱང་བྱང་ཆུབ་ཀྱི་ལམ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་བརྒྱད་བཤད་གི་ཡིན། དང་པོ་ནི། དམ་པའི་ཆོས་འདི་ཡང་རྒྱ་མཚོ་དང་འདྲ་བ་སྟེ། དཔེར་ན་རྒྱ་མཚོའི་འགྲམ་ངོགས་རིམ་གྱིས་མཚོ་ནང་དུ་ཟགས་ཡོད་པས། ཉ་བ་ཚོས་གྲུ་གཟིངས་དང་ཉ་རྒྱ་སོགས་མཚོ་ནང་དུ་འགྲུལ་པའང་རྒྱ་མཚོར་འཇུག་བདེ་བ་བཞིན། དམ་པའི་ཆོས་ཀྱི་དབང་དུ་བྱས་ན་ཡང་། མི་སུ་འདྲ་ཞིག་ཡིན་ཡང་ལམ་གྱི་ངོ་བོ་གོང་འཕེལ་དུ་འགྲོ་བ་ལ། དང་པོ་ལས་སླ་ས་ནས་དཀའ་ལས་ཁག་སར་འཇུག་པ་དང་། དམའ་ས་ནས་མཐོ་སར་འཇུག་པ། སྣང་བརྙན་ཙམ་ནས་གཏིང་ཟབ་སར་འཇུག་པ་སོགས། མདོར་ན་དམ་པའི་ཆོས་ནི་སྐྱེ་བོ་ཚང་མའི་ཁམས་དང་མོས་པ་དང་བསམ་པ་ཇི་ལྟ་བ་བཞིན་རན་པོར་སྟོན་པའི་རྒྱ་ཆེ་བ་ཞིག་གོ། ལོ་ན་རྒན་གཞོན་དང་སློབ་སྦྱོང་ཡོད་མེད་ལ་དབྱེ་བ་མེད་པར། ཐམས་ཅད་དམ་པའི་ཆོས་ལ་འཇུག་ཐུབ་པ་སྟེ། སྐྱེ་བོ་སུ་ཡིན་ཡང་། སོ་སོར་སྒེར་ལ་འཚམ་པའི་ཐབས་ལམ་རེ་རྙེད་ཐུབ། གཉིས་པ་ནི། དུས་ནམ་གྱི་ཚེ་ན་ཡང་། རྒྱ་མཚོ་རང་སོར་གནས་པ་ལྟར། དམ་པའི་ཆོས་ཀྱང་དེ་དང་གཅིག་མཚུངས་ཏེ། ཆོས་ཀྱི་བསླབ་ཁྲིམས་དེ་དག་གཅིག་ནས་གཅིག་ཏུ་བརྒྱུད་དེ། ཁྱབ་སྤེལ་བྱེད་པ་ཙམ་ལས། ཆོས་ཀྱི་རྣམ་གཞག་ལ་ནམ་ཡང་འགྱུར་བ་མེད། ཡང་དག་པའི་ཆོས་ནི། གང་དུ་བསླབ་པའི་གཞིར་སློབ་སྦྱོང་དང་ཉམས་ལེན་བྱེད་པའི་སྐྱེ་བོ་ཡོད་སར་གནས་ཤིང་། དམ་ཆོས་ཆུད་ཟོས་སུ་འགྲོ་བ་དང་ནོར་འཛོལ་འབྱུང་བ་སོགས་གཏན་ནས་མེད། གསུམ་པ་ནི། རྒྱ་མཚོ་ནམ་ཡང་རོ་དང་མི་འགྲོགས་པ་ལྟར། དམ་པའི་ཆོས་ཀྱིས་ཀྱང་མ་རིག་པ་དང་ལེ་ལོ་དང་། ལྷག་པར་རྩིས་མེད་གཏོང་བའི་བསམ་བློ་སོགས་ལ་ནམ་ཡང་བཟོད་སྒོམ་མི་བྱེད། སུ་ཡིན་ཡང་བསླབ་སྡོམ་ཚུལ་བཞིན་མ་སྲུང་ཚེ། མཐར་ཁོ་རང་མིའི་གནོན་ཤུགས་འོག་ཚོགས་སྡེ་ནས་ཕུད་འགྲོ། བཞི་བ་ནི། རྒྱ་མཚོས་གཙང་བོ་ཐམས་ཅད་ལ་ཉེ་རིང་མེད་པར་དང་ལེན་བྱེད་པ་ཇི་བཞིན། དམ་པའི་ཆོས་ཀྱིས་སྐྱེ་བོ་སུ་ཞིག་ཡིན་ཡང་རིགས་རུས་ལ་དབྱེ་བ་མེད་པར་ཐམས་ཅད་འདྲ་མཉམ་གྱིས་བསུ། གཙང་བོ་ཆེ་ཆུང་ཐམས་ཅད་རྒྱ་མཚོའི་ནང་དུ་སླེབས་པ་ན། སོ་སོའི་རང་མིང་རྒྱབ་ཏུ་བསྐྱུར་བ་བཞིན། དམ་པའི་ཆོས་ལ་ཞུགས་ཏེ་དགེ་སློང་ཞེས་པའི་མིང་ཐོགས་པ་ནས་བཟུང་། ཁོ་ཚོའི་རིགས་རུས་དང་སྔོན་མའི་གོ་གནས་ཚང་མ་རྒྱབ་ཏུ་བསྐྱུར། ལྔ་བ་ནི། རྒྱ་མཚོའི་མཐོ་དམན་ལ་འགྱུར་བ་མེད་པར་རང་སོར་སྡོད་པ་ཇི་བཞིན། དམ་པའི་ཆོས་ལ་མི་མང་བས་སློབ་སྦྱོང་བྱས་ནའང་འདྲ། ཉུང་ངུ་ཙམ་གྱིས་སློབ་སྦྱོང་བྱས་ནའང་འདྲ། དེ་ཉིད་རང་སོར་གནས་པ་དེ། རྗེས་འབྲང་མང་ཉུང་ཙམ་གྱིས་གཞལ་ཐུབ་པ་ཞིག་མིན། དྲུག་པ་ནི། རྒྱ་མཚོ་དུས་ནམ་གྱི་ཚེ་ན་ཡང་ཚྭ་ཁུ་ཡིན་པ་ཇི་བཞིན། དམ་པའི་ཆོས་འདི་ཡང་ཐབས་ལམ་སྣ་ཚོགས་ཀྱི་སྒོ་ནས་སྟོན་པ་སོགས། ཉམས་ལེན་བྱེད་པའི་ཐབས་ཚུལ་ལ་གྲངས་ལས་འདས་པ་ཡོད་ནའང་། ཐམས་ཅད་རོ་གཅིག་པ་སྟེ། ཐར་བའི་རོ་ཁོ་ན་ཡིན། གལ་ཏེ་ཆོས་ཚུལ་གང་ཡང་རུང་བས་ཐར་བ་འདི་ཁྲིད་མི་ནུས་ན། དེ་ནི་ཆོས་ཚུལ་ཡང་དག་ཅིག་མིན་པའི་རྟགས་ཡིན། བདུན་པ་ནི། རྒྱ་མཚོ་དེ་བྱུ་རུ་དང་མུ་ཏིག་གི་ཨ་མ་སོགས་རིན་ཐང་གཞལ་དུ་མེད་པའི་རིན་པོ་ཆེ་སྣ་ཚོགས་ཀྱིས་བཏུམས་ཡོད་པ་བཞིན། དམ་པའི་ཆོས་འདི་ཡང་རིན་ཐང་གཞལ་དུ་མེད་པའི་ནོར་གྱི་མཆོག་སྟེ། འཕགས་པའི་བདེན་པ་བཞི་དང་། ཡང་དག་སྤོང་བ་བཞི། དབང་པོ་ལྔ། སྟོབས་ལྔ། བྱང་ཆུབ་ཡན་ལག་བདུན། འཕགས་ལམ་ཡན་ལག་བརྒྱད་སོགས་ཀྱིས་བཏུམས་ཡོད། བརྒྱད་པ་ནི། རྒྱ་མཚོ་འདིས་སེམས་ཅན་སྟོང་ཕྲག་མང་བོ་སྐྱབས་བྱེད་པ་སྟེ། སྲོག་ཆགས་ཆུང་ངུ་བྱེ་རྡུལ་ཙམ་ནས་བཟུང་། རིང་ཚད་ལ་ཁྲི་བརྒྱ་ཕྲག་མང་བོ་ཡོད་པའི་བར་གྱི་སྲོག་ཆགས་ཐམས་ཅད་ལ་མཐུན་རྐྱེན་སྦྱོར་བ་བཞིན། དམ་པའི་ཆོས་ཀྱིས་ཐ་ན་སློབ་སྦྱོང་གི་གོ་སྐབས་མ་ཐོབ་པའི་ཕྲུ་གུ་ཞིག་ཡིན་ནའང་འདྲ། བྱང་ཆུབ་སེམས་དཔའ་ཞིག་ཡིན་ནའང་འདྲ། དེ་དག་ལ་ཉེ་རིང་མེད་པར་སེམས་ཅན་ཐམས་ཅད་ཀྱི་སྐྱབས་བྱེད་པ་ཡིན། དམ་པའི་ཆོས་ཀྱི་རྗེས་སུ་འབྲང་བའི་སློབ་བུ་གྲངས་ལས་འདས་པས། རྒྱུན་ཞུགས་དང་། ཕྱིར་འོང་། ཕྱིར་མི་འོང་། དགྲ་བཅོམ་པ་སོགས་ཀྱི་འབྲས་བུ་མངོན་དུ་བྱས་ཡོད་སྟབས། མདོར་ན། དམ་པའི་ཆོས་འདི་རྒྱ་མཚོ་དང་འདྲ་བར་ཀུན་འདུས་ཀྱི་འབྱུང་ཁུངས་དང་། ཚད་ཀྱིས་གཞལ་དུ་མེད་པའི་རིན་པོ་ཆེའི་གཏེར་ཆེན་པོ་ཞིག་གོ་ཞེས་གསུངས། དེ་ནས་ཀུན་དགའ་བོས་ཕྱག་ཟུང་ཐལ་མོ་སྦྱར་ཏེ། བཅོམ་ལྡན་འདས་ལ་གཟིགས་ནས་ཞུས་པ། བཅོམ་ལྡན་འདས། སྐུ་ཉིད་ཆོས་ཕྱོགས་ཀྱི་སློབ་དཔོན་ཙམ་ཞིག་མ་ཡིན་པར། སྙན་ངག་པ་ཞིག་ཀྱང་ལགས་སོ་ཞེས་ཞུས།